དེ་ཡང་མཚོ་པདྨར་གནས་བཞུགས་གནང་མཁན་བཙུན་མ་རང་ལོ་53ལ་སོན་པ་གངས་དབྱངས་ལྷ་མོ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་། ནང་ཆོས་ཀྱི་སྙིང་པོ་གཞན་ཕན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་རྒྱུའི་ཁས་ལེན་བྱས་པ་གཞིར་བཟུང་གིས། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་གྱི་དྲུང་དང་དེའི་གཡས་གཡོན་དུ་གནས་པའི་བདག་མེད་ཀྱི་ཁྱི་200ཡས་མས་ཤིག་ལ་དུས་གཉིས་ཀྱི་ཟས་སྦྱིན་པ་བཏང་གནང་གི་འདུག། ལ་བསམ་བཏང་བྱས་ནས་ང་གུང་སེང་དུ་ཉི་མ་རྟག་པར་སེམས་པ་བཟང་པོ་གནང་རོགས་ཟེར། ཁོང་གི་སྐུ་རིམ་ཡིན་ན་རེད། ཁོང་གི་བརྟན་བཞུགས་ཡིན་ན་རེད། གང་ཡིན་ན་ད་སེམས་པ་བཟང་པོར་ཚང་མ་སེམས་པ་བཟང་པོར་གནང་རོགས་གྱིས། རྡ་རམ་ས་ལ་སྔོན་མ་ལོག་འགྲོ་ཚེ་སྔོན་ལ་ཉི་མ་དྲུག་ལ་གསུང་ཆོས་ཞུས་མ། དེ་ཁོང་གསུང་ཆོས་ཞོགས་པ་གཉིད་སད་དུས་ནས་བཞིན་དུ་ཁོ་ན་ཅི་བསམ་པའི་ཚང་མའི་དམ་བཅའ་རེ་ཟིན་སོང་། དེ་ནས་ང་ནི་རང་དབང་མེད་པ་ཅིག་ཕར་ངུ་བྱས་ནས་དེ་ངའི་མི་ཚེ་ལ་ད་ཕན་ད་ལྟ་བར་དུ་ལ་གང་དྲག་དྲག་ཞིག་ཁོ་ལ་བསམ་བཏང་ནས་ཡོང་ཡིན། ད་ཕན་ཆད་ལ་ཡིན་ན་ཅི་ཁོ་ན་མ་གཏོགས་ངས་བསམ་བློ་མི་བཏང་ཟེར་ནས་ངས་དམ་བཅའ་ཟིན་ཡོད། ཁོང་ནས་རྒྱ་གར་ཡུལ་མི་དྲུག་སླེབས་ཏེ་ཉིན་གཅིག་གི་གོང་ལ་ཁྱི་ལ་སྤྲད་རྒྱུའི་ཀྲིན་མོག་སིབ་སིབ་གྲ་སྒྲིག་བྱས་ཏེ། ཉིན་རྗེས་མ་དེ་ཞོགས་པ་ཆུ་ཚོད་5པ་ཙམ་ཞིག་ལ་ཀྲིན་མོག་སིབ་སིབ་ཐོག་འོ་མ་བླུགས་ཏེ་ཁྱི་ལ་སྦྱིན་པ་དང་། དེའི་ཕྱི་དྲོ་ཆུ་ཚོད་8པ་ཡས་མས་ཙམ་ཞིག་ལ་སླར་ཡང་ཁྱི་ལ་དགོང་ཟས་སྤྲད་ཀྱི་འདུག། ཀྲིན་མོག་ནང་ལ་འོ་མ་བླུགས་ནས་ཞོགས་ཀྱི་རྟག་པར་སྤྲད་ཡོད་རེད། ཆུ་ཚོད་5པ་ནས་འགོ་བཙུགས་ཏེ་ད་ནམ་རྒྱུན་ཡིན་ན་ཆུ་ཚོད་10དང་ཕྱེད་ཀ་ལ་ངའི་ལས་ཀ་དེ་ཚར་བ་བྱེད་ཀྱི་ཡོད་བ། དེ་ནས་མཆོད་རྟེན་ནང་འགྲོ་དེ་བསམ་བཏང་སྨོན་ལམ་བཏང་། དགེ་བ་དང་བྱང་ཆུབ་མཆོག་ཏུ་བསྔོ་བ་སྨོན་ལམ། དེ་བྱ་བ་ག་འདྲ་ཡིན་ན་གཟུངས་རྗེས་སུ་ཚང་དགོས་གསུངས་འདུག་འདུག། ཡང་བཙུན་མ་གངས་དབྱངས་ལྷ་མོ་ལགས་ནས་ཁྱི་ལ་ཟས་སྦྱིན་གནང་ཡས་དེའི་ཆེད། རྒྱ་གར་ཡུལ་མི་དྲུག་ལ་གླ་ཆ་དང་གཞན་ཡང་ཁྱི་ལ་སྦྱིན་རྒྱུའི་གྲོ་ཞིབ་དང་། འོ་མ་སོགས་ཁྱོན་མ་ཎི་ཟླ་རེར་ཧིན་སྒོར་70000རེ་འགྲོ་སོང་འགྲོ་བཞིན་ཡོད་པ་དེའི་ཆེད། ཁོང་ནས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུར་བཅར་མཁན་རྣམས་ལས་ཞལ་འདེབས་བསྡུ་སློང་གནང་བ་ལས་གཞན་དངུལ་གྱི་ཡོང་ཁུངས་མེད་པ་གསུངས་གནང་བྱུང་། ཞལ་འདེབས་དེ་ད་ཁྱི་འདི་ཚོ་གི་མིང་ཐོག་ལ་ཁྱི་རྡོ་རྗེ་གདན་གྱི་དུད་འགྲོ་བདག་མེད་ལ་རྒྱབ་སྐྱོར་གནང་རོགས་ཟེར་ནས་དེ་ནང་བྱུང་འདི་ནང་ལ་བྲིས་ཡོད་རེད། དེ་ནས་ད་ཁ་ཤས་ཡུལ་གྲུབ་ཐུག་ཡིན་ཟེར་མཁན་དེ་ནི་སྙིང་རྗེ་རག་གི་མི་འདུག་ཟེར་རུང་གི་མ་རེད། ད་ཏོག་ཙམ་རག་དེ་ད་ལྟ་བར་དུ་ལས་ཀ་འདི་བྱེད་བསྡད་ཡོད་རེད། བཙུན་མ་གངས་དབྱངས་ལྷ་མོ་ལགས་ནས་ད་བར་འདས་པའི་ལོ་ངོ་དྲུག་རིང་ཁྱི་ལ་ཟས་སྦྱིན་གནང་བའི་ལས་འགུལ་དེའི་ཐོག་རྒྱ་གར་ས་གནས་ཡུལ་མི་ཉམ་ཐག་200ཙམ་ཞིག་ལ་ཞོགས་ཟས་ཇ་དང་བག་ལེབ་སྦྱིན་པ་བཏང་གནང་གི་འདུག། སྤུ་གུ་བདག་པོ་མེད་རྒྱུ་དང་སྤྲང་པོ་དེ་ཚོ་ལ་ཞོགས་ཇ་ཅིག་བསྡུས་བསྡུས་བྱས་ཡོད། ད་ལྟ་ཁྱེད་ཕར་འགྲོ་ན་གཟིགས་ཀྱི་རེད། ཞོགས་ཇ་བསྡུས་བསྡུས་ཡོད། དེ་ཚོ་ཡ་ང་བོ་སྐྱ་མེད་པ་མགོ་མེད་པ་སྤྲང་པོ་སྤུ་གུ་དེ་ཚོ་སྐྱ་མེད་པ་ངོ་མ་རེད་ཤག། ཁ་ཤས་སློབ་གྲྭ་ནས་སྐྱོ་བོ་སྤུ་གུ་12ས་ཆའི་སློབ་གྲྭ་ནས་སྐྱོ་བོ་ཡིན། ཡང་ཁྱི་ལ་ཟས་སྤྲད་རྒྱུའི་ལས་དོན་དེ་འགོ་འཛུགས་སྐབས་ནས་ཡོད་པ། རྒྱ་གར་བ་རཱཇ་ཀུ་མར་གྱིས་བརྗོད་དོན་ལ། ये काम अच्छा है, पुण्य का काम है, खिलाने में अच्छा लगता है। ང་རང་ཨ་ནེ་ལགས་དང་མཉམ་དུ་ལས་ཀ་ལས་ནས་ལོ་ངོ་དྲུག་འགྲོ་གི་ཡོད་ལ། གཞན་ལ་ཕན་པའི་དགེ་བའི་ལས་བྱེད་རྒྱུ་དེ་ང་སྤྲོ་སྣང་གིས་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་བཙུན་མ་གངས་དབྱངས་ལྷ་མོ་ལགས་ནས་མ་འོངས་པར་ཁྱི་རྒན་གོག་དང་ཁྱི་ཕྲུག་སོགས་ཁྱི་བདག་ཉར་ཁང་ཞིག་བཙུགས་རྒྱུའི་དམིགས་ཡུལ་དང་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། མ་འོངས་པར་ད་ས་ཆ་ཅིག་རག་ན་མཆོད་རྟེན་ནང་ཁྱི་དེ་ཚོ་ཕར་འཐེན། ཁྱི་རྒན་གོག་དཀའ་ལས་ཁག་པོ་ཁ་ཤས་ཡོད། དེ་ཚོ་བཞག། ད་ས་ཆ་ས་ཆ་ལ་སྤུ་གུ་ཁྱི་སྤུ་གུ་སྐྱེས། ད་དེ་ཚོ་ལ་བདག་པོ་མེད་དེ་འདྲ་འདུག་ཨ། དེ་ཚོ་རུག་རུག་གྱིས་ག་འདྲ་སྐྱིད་པོ་ཡོད་རེད་བསམ་ང་འཚོ་བ་སྐྱེལ་གི་འདུག་དེ་ད་ང་གོ་སྐབས་དཀའ་ལས་ཁག་པོ་ཡིན་ས་རེད། ཡིན་ན་ཡང་དུས་ནམ་ཡང་ངས་ཁྱི་འདི་ལས་ཀ་དེ་གཡུག་གི་མ་རེད། གཞི་རྩའི་བཙུན་མ་གངས་དབྱངས་ལྷ་མོ་ལགས་ནི་བོད་མདོ་ཁམས་ཆབ་མདོ་ཁུལ་དུ་འཁྲུངས་ཤིང་། ཁོང་དགུང་ལོ་11ཡིན་པའི་སྐབས་ལ་ཕ་ཡུལ་ཁམས་པ་སྒར་དུ་ཆོས་ཞུགས་གནང་སྟེ། ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ཕ་ཡུལ་ནས་ལྷ་ས་བར་རྐྱང་ཕྱག་བཙལ་ཏེ་ཕེབས་པའི་རྗེས་སུ་ཐེངས་གཅིག་མཚན་མོ་གཉིད་ལམ་གྱི་ནང་ཁོང་ནས་གོང་ས་མཆོག་མཇལ་བའི་སྨོན་ལམ་སྨིན་པའི་རྗེས་སུ། ཕྱི་ལོ་1994ལོར་ཁོང་རྒྱ་གར་ནང་གོང་ས་མཆོག་མཇལ་ཁའི་ཆེད་དུ་ཕེབས་ཡོད་ཅིང་། ལོ་དེར་ཁོང་ལ་གོང་ས་མཆོག་མཇལ་ཁའི་སྐལ་བཟང་གོ་སྐབས་ཐོབ་པ་མ་ཟད། དེའི་རྗེས་སུའང་ཁོང་ལ་གོང་ས་མཆོག་གི་མཇལ་ཁ་དང་གསུང་ཆོས་ཞུ་རྒྱུ་སོགས་ཀྱི་གོ་སྐབས་སྔ་རྗེས་རིམ་པས་ཐོབ་སྟེ། ཁོང་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་འདུག། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།